དགོད་བྲོ་བའི་རྩེད་ར་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་ངས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ལམ་ལུགས་དང་། གྲོས་ཚོགས་གོང་འོག་གི་འོས་བསྡུའི་ལམ་ལུགས། དེ་ག་ནང་བཞིན་རྒྱ་གར་གྱི་གྲོས་ཚོགས་གོང་འོག་དང་སྲིད་འཛིན་འོས་བསྡུ་གི་ལམ་ལུགས། གྲོས་ཚོགས་འོག་མ་དང་གོང་མའི་གི་ནང་ལོགས་ལ་ཟུར་བཅད་ཀྱི་སྤྱི་འཐུས་ཀྱི་རྐུབ་བཀྱག་ག་ཚོད་ཡོད་མེད་ལ་སོགས་པ་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན། དེ་ནས་དྲ་གྲོགས་ཅིག་གིས་དེ་སྒྲ་བཅུག་ནས་ང་ལ་བཏང་བཞིན་འདུག་ངས་ཡུ་ཊུབ་ནང་ཡར་བཞག་ཚར་བའི་རྗེས་སུ། མཆན་འདེབས་མཁན་ཁ་ཤས་ཤིག་བྱུང་ཤག་དེ་ནས་ང་རང་སྒེར་ལ་བཀའ་འདྲི་གནང་མཁན་ཁ་ཤས་ཤིག་འདུག་འདིའི་ནང་ལོགས་ནས་མར་ངའི་མགོ་ནས་རོབ་ཙམ་རོབ་ཙམ་ཉིན་ལྔ་དང་འདྲ་ཡོང་མཁན་འདྲ་འདུག་མི་འདུག་ལྟ་དུས། དགེ་བཤེས་ལགས་ཀྱིས་ཡང་དེ་དང་འབྲེལ་ནས་དྲི་བ་ཅིག་གནང་བཞིན་འདུག་ད་དེ་ཚོའི་སྐོར་ལ་སོ་སོས་གང་ཤེས་པ་དང་འདི་འདྲ་ཅིག་ཡིན་ས་རེད་བསམ་པའི་དོན་འགྱུར་གྱི་ཐེ་ཚོམ་ཙམ་ཞིག་ཡིན་པའི་རེ་བ་གི་ཐོག་ནས། སོ་སོའི་ཕུང་པོ་ལྔ་ལ་གང་ཤར་བ་དེ་མདོར་བསྡུས་ཀྱིས་ཞུ་དགོས་བསམས་སོང་། ཐོག་མར་གསལ་བཤད་ཞུ་དགོས་འདྲ་བོ་གཅིག་ག་རེ་ཟེར་ན། ཨ་རི་གི་སྲིད་འཛིན་འོས་བསྡུའི་ལམ་ལུགས་དེ་དམིགས་བསལ་ཡ་གཅིག་རེད། ཨ་རི་གི་གྲོས་ཚོགས་གོང་འོག་གི་འོས་བསྡུ་བྱེད་སྟངས་དང་ཡང་འདྲ་གི་ཡོད་མ་རེད། སྲིད་འཛིན་འོས་བསྡུ་དེ་ཡང་ཁོ་དམིགས་བསལ་གྱི་Electoral College་538་དེ་གི་ཕྱེད་ཀ་ལྷག་ཙམ་ཅིག་སུ་ལ་ཐོབ་པ་ཡིན་ན་དེ་ཐོབ་འགྲོ་ཡ་ཅིག་རེད། Electoral College་538་དེ་ག་འདྲས་ཟེར་ན་གྲངས་ཀ་དེ་538་དེ་ག་འདྲས་ཟེར་ན་ཡོང་གི་ཡོད་རེད་ཟེར་ཡོང་དུས། གྲོས་ཚོགས་གོང་འོག་གི་སྤྱི་འཐུས་ཀྱི་གྲངས་ཀ་དེ་ཡར་བསྡོམས་ན་དེ་གི་བསྡོམས་ཐོབ་དེ་རེད་ཟེར་ནས་ངས་དེ་ཞུས་པ་རེད། དེ་གི་སྒང་ལ་གསུམ་གྱི་དམིགས་བསལ་ཡོད་རེད། དེ་DC་གི་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་DC་ཟེར་དེ་གི་Electoral College་གསུམ་ཡོད་པ་དེ་ཡར་བསྡོམས་པ་རེད། དེ་ཕྱིས་ཕྱིས་སུ་ཐོབ་ཐང་རྩོད་རྩོད་ནས་བྱུང་བ་ཅིག་མ་གཏོགས་ཐོག་མའི་ཆ་ལ་དེ་མི་འདུག་བ། བྱས་ཙང་མདོར་ཚོད་བརྒྱབ་པ་ཡིན་ན་གྲོས་ཚོགས་གོང་འོག་གཉིས་ཀྱི་སྤྱི་འཐུས་ཀྱི་བསྡོམས་པའི་གྲངས་ཀ་ཅིག་ཡོད་རེད་བ། དེ་Electoral College་གི་གྲངས་ཀ་དེ་དེ་རེད་ཟེར་ནས་ངས་ཞུས་པ་རེད། ཡང་དེ་ལབ་དུས། ཨ་རི་གི་སྲིད་འཛིན་སུ་ལ་ཐོབ་མ་ཐོབ་དེ་སྤྱི་འཐུས་མང་ཉུང་འདྲ་བོ་ཅིག་སྤྱི་འཐུས་གྲངས་ཀ་དེ་ཙམ་ཅིག་ཡོད་པ་དེ་སུ་གི་མི་འཐུས་མང་བ་ཡོད་ན་དེ་ལ་ཐོབ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་གི་གོ་ནོར་ཐེབས་ཡོད་ས་རེད། ཧོ་དེ་སྤྱི་འཐུས་མང་ཉུང་དང་འབྲེལ་བ་ཡོད་མ་རེད། སྲིད་འཛིན་ཐོབ་ཡ་ལ་Electoral College་ཟེར་གི་གྲངས་ཀ་ཅིག་འདུག་གྲངས་ཀ་དེ་ག་འདྲས་སེ་ཡོང་བ་རེད་ཟེར་ཡོང་དུས། གྲོས་ཚོགས་འོག་མའི་སྤྱི་འཐུས་ཀྱི་གྲངས་འབོར་གང་ནི་གྲོས་ཚོགས་གོང་མའི་སྤྱི་འཐུས་ཀྱི་གྲངས་འབོར་བསྡོམས་པའི་བསྡོམས་ཐོབ་གང་ཡིན་པ་དེ་Electoral College་གི་གྲངས་ཀ་རེད་ཟེར་ནས་འོ་གྲངས་ཀ་ཡོང་སྟངས་ལ་བཤད་གི་ཡོད། མ་གཏོགས་སྲིད་འཛིན་འོས་བླུགས་ཡོང་དུས་སྤྱི་འཐུས་དང་འབྲེལ་བ་ཟེར་གི་ཡོད་མ་རེད། ཁ་སང་ཞུ་བ་ནང་བཞིན་མངའ་སྡེ་སོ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 ་ལ་Electoral College་ཟེར་གི་གྲངས་ཀ་ཅིག་ཡོད་རེད་བ། འོ་དེ་གི་རྒྱ་བྱས་ནས་ནི་སུ་ལ་རྒྱལ་ཁ་ཐོབ་མ་ཐོབ་དེ་བརྩི་འགྲོ་གི་ཡོད་རེད། མངའ་སྡེ་དེ་གི་ནང་ལོགས་ནས་ཁོ་རང་མི་གཅིག་གིས་མང་བ་ཐོབ་པ་ཡིན་ན། མངའ་སྡེ་དེ་ལ་Electoral College་ག་ཚད་ཡོད་ན་དེ་ཚང་མ་དེ་ཁོ་རང་ལ་ཐོབ་ནས་རྡོ་སི་རྡོ་སི་ཡར་བརྩི་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་ཨ་ནི་ཨ་རི་གི་སྲིད་འཛིན་གྱི་འོས་དེ་སྤྱི་འཐུས་མང་ཉུང་དང་འབྲེལ་བ་གི་ཆགས་ཀྱི་ཡོད་མ་རེད། ད་སྤྱི་འཐུས་མང་ཉུང་གི་གཞུང་བཟུང་མ་བཟུང་ད་དེ་སྲིད་འཛིན་མ་རེད། སྲིད་བློན་རེད་བ། རྒྱ་གར་དང་འདི་ཚོ་ཡིན་ན་སྲིད་བློན་གྱི་གཙོ་བོ་ གཞུང་བཟུང་གི་ཡོད་རེད་བ། སྲིད་བློན་དེ་སྤྱི་འཐུས་མང་ཉུང་གིས་ཡོང་གི་ཡོད་རེད། ཁོ་མི་མང་གི་འོས་བླུག་དགོས་ཀྱི་ཡོད་མ་རེད། ཆབ་སྲིད་ཚོགས་པ་སུ་གྲོས་ཚོགས་རྐུབ་བཀྱག་མང་ཟིན་ཐུབ་པ་ཡིན་ན། ཆབ་སྲིད་ཚོགས་པ་ཁོ་རང་ནང་ཁུལ་ནས་སྲིད་བློན་དེ་ཡར་བསྐོ་བཞག་ཡོད་རེད་བ། འོ་དེ་མ་གཏོགས་ད་ལྟ་སྲིད་འཛིན་གྱི་ལམ་ལུགས་འདི་ཚོ་ལ་ཡིན་ན་མི་མང་གི་འོས་བླུག་ཡོང་དུས་འཐུས་མི་མང་ཉུང་དང་འབྲེལ་བ་ཞེ་དྲག་ཆགས་ཀྱི་ཡོད་མ་རེད། འོ་དེ་དབྱེ་བ་དེ་གསལ་པོ་ཤེས་དགོས་འདྲ་ཅིག་རེད་ཤག་བསམ་སོང་། དེ་ནས་ཨ་རིའི་སྲིད་འཛིན་འོས་བླུག་པའི་སྐབས་སུ། སྲིད་འཛིན་ཁོ་རང་འོས་ཐོབ་པ་ཡིན་ན་ཡང་འོས་བླུག་མཁན་གྱི་མི་མང་གྲངས་ཀ་བརྒྱབ་ཡོང་དུས། འོས་ཤོག་མཁན་དེ་མང་བ་ཆགས་བསྡད་ཀྱི་འདུག་ཟེར། ཀྲོམ་དང་ཧི་ལ་རི་ཁིན་ཊོན་གཉིས་ཀྲོམ་འོས་ཐོབ་པ་རེད་དེ། འོས་ཤོག་མང་ཉུང་བྱས་པ་ཡིན་ན་ཧི་ལ་རི་མང་བ་ཡོད་རེད། བུ་ཤི་དང་ཨ་སྒོར་གཉིས། བུ་ཤི་འོས་ཐོབ་པ་རེད། སྲིད་འཛིན་ཆགས་པ་རེད་དེ། འོས་མང་ཉུང་བྱས་པ་ཡིན་ན་ཨ་སྒོར་མང་བ་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ག་འདྲ་ཅིག་ཡོང་གི་ཡོད་རེད་ཟེར་ནས་འདི་དེ་དྲི་བ་ཅིག་རེད་འདུག་བ། དེ་དྲི་བ་དེ་མི་མང་པོ་ཅིག་ལ་ཡོང་གི་ཡོད་པ་དང་ཡོང་དགོས་ཡ་འདྲ་བ་ཅིག་ཨ་རི་གི་སྲིད་འཛིན་འོས་བསྡུ་ལམ་ལུགས་དེ་ཤེས་དགོས་ཀྱི་ཡོད་པ་ཡིན་ན་དེ་གི་དྲི་བ་དེ་མ་དྲིས་པ་དང་དོགས་པ་མ་ཟ་བ་ཅིག་ལ་ནི་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ལམ་ལུགས་དེ་ཤེས་དགོས་ཡོད་པ་རེད། བྱས་ཙང་དེ་དོགས་པ་ཟ་ཡ་དེ་དེ་གི་ཕྱོགས་ལ་གོམ་པ་དགའ་རོགས་བརྒྱབ་ནས་ཐག་ཉེ་པོ་ལ་སླེབས་ཡོང་གི་ཡོད་པའི་གི་རྟགས་མཚན་ཅིག་རེད་ཟེར་ནས་ལབ་འདུག་དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད་ཟེར་ན། ཨ་རིའི་སྲིད་འཛིན་དེ་ཨི་ལེག་ཊོ་རལ་ཀོ་ལེཇ་གྱི་538་ཀྱི་ནང་ལོགས་ནས་ཕྱེད་ཀ་ལྷག་ཙམ་ཅིག་སུ་ལ་ཐོབ་མ་ཐུབ། འོ་དེའི་སྐབས་ལ་རྒྱུག་ཤར་གློད་ནས་འགྲན་བསྡུར་བྱེད་ཀྱི་ཡོད་རེད་བ། དེ་མང་ཉུང་དེ་རེད། དེ་མང་ཉུང་དེ་ད་མངའ་སྡེ་མངའ་སྡེ་ལ་བགོ་བཤའ་རྒྱག་གི་འདུག་བ། བྱས་ཙང་གཅིག་ག་ལ་གཅིག་བསྡོམས་ན་གཉིས་རེད། གཉིས་ཀ་གཉིས་བསྡོམས་བཞི་བྱས་འདུག་སེ་བྱས་གྲངས་ཀ་བརྒྱབ་འགྲོ་གི་ཡོད་རེད་བ། དེ་བརྒྱབ་འགྲོ་དུས་ཁོ་གྲངས་ཀ་དེ་ག་དུས་270་ལངས་ཡོང་བ་ཡིན་ན་དེ་སྲིད་འཛིན་ཆགས་འགྲོ་གི་རེད། ནི་དེ་གི་རྒྱབ་ལོགས་ལ་འོས་བླུག་མཁན་ག་ཚད་ཡོད་མེད་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་ཨི་ལེག་ཊོ་རལ་ཀོ་ལེཇ་གྱི་རེ་རེ་དང་རེ་རེ་གི་བར་ལ་འོས་བླུག་མཁན་གྱི་མི་ལ་མང་ཉུང་ཡོད་བསྡད་པ་རེད། གནད་འགག་ཐུག་ས་འདྲ་དེ་དེ་རེད། ཀ་ལི་ཕོ་ནི་ཡ་ཨི་ལེག་ཊོ་རལ་ཀོ་ལེཇ་གྱི་མང་ཤོས་རེད། 55་འདུག་བ། ཁོ་ཚོ་ཨི་ལེག་ཊོ་རལ་ཀོ་ལེཇ་གྱི་རེ་རེ་གི་རྒྱབ་ལོགས་ལ་མི་འབུམ་དྲུག་ནས་བདུན་གྱི་བར་དུ་ཡོད་བསྡད་པ་རེད་བ། ཨི་ལེག་ཊོ་རལ་ཀོ་ལེཇ་རེ་རེ་གི་འོག་ལ། མངའ་སྡེ་ཁ་ཤས་ཀྱི་ནང་ལོགས་ལ་ཨི་ལེག་ཊོ་རལ་ཀོ་ལེཇ་རེ་རེ་གི་འོག་ལ་མི་འབུམ་གཉིས་ཟིན་མ་ཟིན་དེ་རེད་མ་གཏོགས་ཡོད་མ་རེད། ཌི་སི་ལ་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་དེ་མིན་ཌི་སི་ཟེར་གོ་རེད། དེ་ལ་ཨི་ལེག་ཊོ་རལ་ཀོ་ལེཇ་གསུམ་ཡོད་རེད། མི་འབུམ་དྲུག་མ་གཏོགས་ཡོད་མ་རེད། དེ་བྱས་ཏེ་ཨི་ལེག་ཊོ་རལ་ཀོ་ལེཇ་རེ་རེ་ལ་མི་འབུམ་གཉིས་གཉིས་ཙམ་མ་གཏོགས་ཐུག་མི་འདུག་ཝ་ཡོ་མིང་ཟེར་ཡ་དེ་ཡིན་བསམ་སོང་། ཨ་རི་མངའ་སྡེ་ཁ་ཤས་ལ་མི་འབུམ་ལྔ་ཙམ་མ་གཏོགས་ཡོད་མ་རེད། ཡིན་ན་ཡང་ཨི་ལེག་ཊོ་རལ་ཀོ་ལེཇ་གསུམ་ཡོད་ཡོད་མ་རེད། ཉུང་མཐའ་ལ་གསུམ་ཡོད་རེད་བ། ག་རེ་ཟེར་ན་སྤྱི་འཐུས་གཅིག་ཡོད་ཡོད་ག་རེད། དེ་ག་སེ་ན་ཊར་གཉིས་དེ་ཆ་མཉམ་ཡོད་རེད་བ། དེ་ཡིན་དུས་ཨི་ལེག་ཊོ་རལ་ཀོ་ལེཇ་གསུམ་ཡོད་ཡོད་ག་རེད། ཁྱེད་ཚོ་གསུམ་དེ་འབུམ་ལྔ་ལ་དེ་གསུམ་ལ་བགོས་པ་ཡིན་ན་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་ལྷག་ཙམ་མ་གཏོགས་ཡོད་མ་རེད་བ། ཡིན་ན་ཡང་ཁོ་ཨི་ལེག་ཊོ་རལ་གསུམ་དེ་ཁོ་གསུམ་རང་བརྩི་འགྲོ་གི་ཡོད་རེད། མི་ཚེ་ཁྱོད་ཀྱི་རྒྱབ་ལོགས་ལ་མི་དེ་ག་ཙམ་མ་གཏོགས་མི་འདུག་ཟེར་ནས་མར་འཐེན་ཡོང་དུས་ཁོ་ཚོའི་རྒྱབ་ལོགས་འོས་བླུག་མཁན་མི་མང་པོ་འདུག་ཟེར་ནས་ཡར་སྤར་འགྲོ་ཡ་གང་ཡང་ཡོད་མ་རེད། འོ་དེ་གི་འོས་ཐོབ་པ་དང་ནི་འོས་བླུག་མཁན་གྱི་མི་མང་ཉུང་གི་ཁྱད་པར་དེ་འདུག་སེ་བྱས་ནས་ཤོར་ཡོང་གི་འདུག་བ། དེ་ནས་དྲི་བ་གཅིག་ལས། Winner take all ཟེར་ཁོ་རང་ཚོ་ཐ་སྙད་ལས་ཐོབ་མཁན་དེ་ཚང་མ་ཁེ་འགྲོ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ག་རེ་བྱས་ནས་རེད། ཁོ་རང་ལ་བརྒྱ་ཆ་51་ཐོབ་ཡོད་པ་ཡིན་ན་ནི་ཕ་ཤོག་གི་བརྒྱ་ཆ་49་དེ་ཡང་ཚུར་ཁེ་འོང་ནས། གཞན་པ་ག་ཡ་བསྡོམས་ནས་འགྲིག་གི་མ་རེད་པས་ཟེར་ཡ་ཅིག་ཡོད་རེད་བ། ད་ང་རང་ཚོ་བོད་པ་གི་འོས་བླུག་དུས་འདུག་སེ་བྱས་བསྡད་ཀྱི་ཡོད་རེད་བ། སྲིད་སྐྱོང་འདྲ་ཅིག་འོས་བླུག་དུས། ས་ཆ་ག་བ་ནས་ག་ཚད་ཚད་ཅིག་ཡོད་ན་དེ་ཚང་མ་ཕྱོགས་གཅིག་བསྡོམས་ནས་མང་ཉུང་ལྟ་གི་ཡོད་རེད་བ། འོ་ཁོ་ཚོ་གིས་དེ་བྱེད་ཀྱི་ཡོད་མ་རེད། ཁོ་ཚོ་གིས་ད་མངའ་སྡེ་མངའ་སྡེ་སུ་ལ་ཐོབ་མ་ཐོབ་བྱེད། མངའ་སྡེ་དེ་གི་ནང་ལོགས་ལ་ད་ཀོ་ལེ་ཇི་མང་ཉུང་ག་ཚད་ཡོད་མེད་དེ་ཨ་ནི་བསྡོམས་ནས་དབྱེ་བ་དེ་ཕྱེ་གི་འདུག་བ། མངའ་སྡེ་གཅིག་གི་ནང་ལོགས་དེ་མངའ་སྡེ་གཅིག་རང་ཐག་བཅད་པ་མ་གཏོགས་གཞན་དག་གཅིག་ལ་ཕར་མ་ཁུར་ཡ་དེ་རྒྱུ་མཚན་ཞིབ་ཕྲ་དེ་ངས་ཤེས་ཀྱི་མེད་དེ། སྤྱིར་བཏང་ཨ་རི་གི་མངའ་སྡེ་སོ་སོ་ལ་དཔེ་དབང་ཚད་ཆེན་པོ་རེད་བ། མངའ་སྡེ་གཅིག་གི་ནང་ལོགས་ནས་ཁོ་རང་ལ་ཐོབ་པ་ཡིན་ན་ད་མངའ་སྡེ་དེ་གི་ཁོ་རང་སྲིད་འཛིན་ལ་ཁེངས་ལ་ཡིན་འགྲོ་གི་འདུག་བ། དེ་དེ་ག་རང་ཕར་གཙང་མ་འདྲ་བོ་ཅིག་བཞག་ནས་འདུག་སེ་བྱེད་དུས་འདོམས་བདེ་བོ་ཅིག་ཡོང་གི་ཡོད་རེད་ལབ་གི་འདུག་ང་ཚོ་གི་གཞིས་ཆགས་གཞིས་ཆགས་དང་ཅིག་དེ་འདྲས་དང་འདྲ་གི་ཡོད་མ། ཨ་རི་གི་མངའ་སྡེ་མངའ་སྡེ་ཟེར་ཡོང་དུས། སྤྱིར་བཏང་ནས་ཨ་རི་དེ་རྒྱལ་ཕྲན་མཉམ་འབྲེལ་ཡིན་ཟེར་གི་ཡོད་རེད་བ། མངའ་སྡེ་50་དེ་རྒྱལ་ཁབ་50་གི་བཟོ་འདྲ་བོ། ད་དམག་དཔུང་རུག་ཡ་དང་ཅིག་མཚོན་ཆ་བཟོ་ཡ་དང་དེ་འདྲའི་ཁ་ཤས་ཅིག་རེད་མ་གཏོགས། མངའ་སྡེ་སོ་སོ་ལ་དཔེ་མི་སྲིད་ཀྱི་ཐོབ་ཐང་ཆེན་པོ་རེད་བ། དཔེར་ན་ཤེས་ཡོན། སློབ་གྲྭ་གི་ཤེས་ཡོན་ཡན་ཆོད་ཚང་མ་མངའ་སྡེ་སོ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 ས་གཏན་འབེབས་བྱེད། དེ་ནས་ཉེན་རྟོག་པ་བསྡུ་ཡ་ནས་མཚོན་པའི། ང་ཚོ་ད་ལྟ་ཧ་གོ་ཡ་ཅིག་ལ་ཁྲིམས་ལུགས་ཀྱི་ཐོག་ནས་མངའ་སྡེ་ཁ་ཤས་ནང་མི་ལ་སྲོག་ཁྲིམས་བཅད་ཆོག་གི་མ་རེད། ཁ་ཤས་ནང་ལོགས་ལ་སྲོག་ཁྲིམས་བཅད་ཀྱི་ཡོད་རེད། ཁ་ཤས་ནང་ལོགས་ཉེས་ཐག་འཐེན་ཆོག་གི་མ་རེད། ཁ་ཤས་ནང་ལོགས་ཉེས་ཐག་འཐེན་འདི་ཁྲིམས་མཐུན་བཟོས་ཀྱི་ཡོད་རེད། ཁྲིམས་རྦད་དེ་མ་འདྲ་མ་འདྲ་མ་འདྲ་བ་རེད་བ། བྱས་ཙང་ཁོ་ཚོ་མངའ་སྡེ་ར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 ེ་ལ་ཐོབ་ཐང་ཆེན་པོ་ཞིག་རེད། བྱས་ཙང་དེ་ཡིན་དུས་ཨ་ནི་གཅིག་དེ་གཅིག་ཕར་ཕར་འཁྱེར་འགྲོ་ཡ་དེ་རེད་པ་ཅེ། ཁག་པོ་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་དེ་ཡང་ཁོ་གནས་ལུགས་དང་མ་མཐུན་པ་འདྲ་བོ་ཅིག་ད་འདི་ལས་དགེ་སྐྱོན་འདྲ་བོ་དེ་གཉིས་ཀ་ཡོད་རེད་ལབ་ཀྱི་འདུག་བ། ཕྱོགས་གཅིག་ནས་འདོམས་བདེ་བོ་དང་ཅིག་ཚང་མ་འདྲ་མཉམ་འདྲ་བོ་ཆ་མཉམ་འདྲ་བོ་ཅིག་མངའ་སྡེ་དང་དེ་འདྲའི་གི་རེ་རེ་ནས་བརྩི་ཡ་ཡིན་ན་དེ་འདྲའི་མཚོན་ཐུབ་པ་གང་ཞིག་ལ། ད་ནང་ཁུལ་ནས་ཆབ་སྲིད་ཚོགས་པ་འདྲ་བོ་ཡིན་ན་ཡང་ཆབ་སྲིད་ཚོགས་པ་ཆེ་ཡ་ལ་མ་གཏོགས་ཆུང་བ་དེ་ཚོ་ལ་གོ་སྐབས་ཞེ་དྲག་མ་རག་ཡ་གི་ད་དེ་འདྲའི་གི་དགེ་སྐྱོན་འདྲ་བོ་དེ་ཡང་མང་པོ་ཅིག་ཡོད་བསྡད་པ་ཅིག་ངོས་འཛིན་བྱེད་ཀྱི་འདུག་ད་ཨ་མི་རི་ཀ་གི་མངའ་སྡེ་50་དེ་ལ་གྲོས་ཚོགས་འོག་མ་གི་འཐུས་མི་བགོ་འགྲེམས་བྱས་ནས་ཡར་ལྟ་ཡ་ཡོད་རེད། མངའ་སྡེ་རེ་རེ་ལ་ཡིན་གཅིག་མིན་གཉིས་ཀྱི་གྲོས་ཚོགས་འཐུས་མི་རེ་རེ་དགོས་རེད་ཟེར་གི་རེད། ད་གྲོས་ཚོགས་འོག་མ་གི་འཐུས་མི། ད་རེ་རེ་དེ་མངའ་སྡེ་གཅིག་ལ་མི་ཁ་ཤས་མ་གཏོགས་མེད་ཡ་ཡིན་ན་ཡང་མངའ་སྡེ་ཡིན་ཚར་བའི་གཞུག་ལ་གྲོས་ཚོགས་འཐུས་མི་གཅིག་དགོས་རེད། གཅིག་དེ་དེ་རེད། ད་དེ་གི་སྒང་ལ་གྲོས་ཚོགས་འཐུས་མི་མང་ཉུང་དེ་ནི་མི་འབོར་ལ་བགོ་བཤའ་རྒྱག་ཡོང་གི་འདུག་བ། མི་འབོར་ལ་བགོ་བཤའ་རྒྱག་ཡོང་དུས་ད་མི་འབོར་ལ་དཔག་པའི་ལོ་10་རེ་ནས་མི་འབོར་ཞིབ་བཤེར་རེ་རེ་བྱེད་ཡོང་དུས་ནི་གྲོས་ཚོགས་འཐུས་མི་དེ་ག་ཚད་ཐུབ་ཀྱི་ཡོད་མེད་དེ་རེད། ཡང་གྲོས་ཚོགས་ཀྱི་འཐུས་མི་རྦད་དེ་མཐའ་མེད་དུ་ཡང་འཕེན་འགྲོ་ཡང་མི་འབོར་མང་པོ་ཆགས་ཡིན་ན་དེ་མེད་ཡ་བྱས་ཏེ་ཡང་ཡ་མཐའ་གི་ཚད་འཇལ་བྱས་ཡོང་དུས་ཨ་ནི་དེ་ལོ་10་རེ་སོང་ནས་སྙོམས་སྒྲིག་བྱས་ནས་དགོས་དེ་ཡོང་གི་འདུག་བ། དེ་ཡིན་དུས་གྲོས་ཚོགས་འོག་མའི་འཐུས་མི་དེ་ཕྱོགས་གཅིག་ནས་ས་གནས་སོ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 ་གི་ཁྱད་ཆོས་ཡོད་བསྡད་པ་མངའ་སྡེ་སོ་སོ་ཕྱོགས་གཞན་པ་གཅིག་དེ་ཡང་མི་མང་གི་མང་ཉུང་གི་ཁྱད་པར་ཡོད་བསྡད་པ། མཐའ་གཏུགས་པ་ཡིན་ན་གྲོས་ཚོགས་འོག་མའི་འཐུས་མི་དེ་ཨ་ནི་ང་ཚོ་མི་གཅིག་འོས་གཅིག་ཟེར་ཡ་འདུག་བ། མི་གཅིག་གིས་གྲོས་ཚོགས་འཐུས་མི་གཅིག་མ་གཏོགས་འོས་བླུག་ཡ་ཡོད་མ་རེད། དེ་རེད། གྲོས་ཚོགས་འཐུས་མི་གཅིག་མ་གཏོགས་མེད་མཁན་མངའ་སྡེ་མང་པོ་ཡོད་རེད། མངའ་སྡེ་དེ་ནང་ལོགས་ནས་གྲོས་ཚོགས་འཐུས་མི་མི་གཅིག་འོས་བླུག་ཡོད་རེད། ཀ་ལི་ཕོར་ནི་ཡ་མང་ཤོས་རེད། དེ་ནང་ལོགས་ནས་ཡང་མི་མང་གཅིག་འོས་བླུག་དུས་འཐུས་མི་གཅིག་མ་གཏོགས་འོས་བླུག་ཡ་ཡོད་མ་རེད། དེ་འཐུས་མི་50་ག་ཚད་ཡོད་པ་དེ་ས་ཆ་ལ་བགོ་བཤའ་རྒྱག་གི་ཡོད་རེད་བ། མངའ་སྡེ་ནང་ལོགས་ནས། ང་ཚོ་བོད་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཨ་ནི་མོན་གྷོ་ཊི་ལ་སྤྱི་འཐུས་གསུམ་ཐོབ་ཡོད་པ་ཡིན་ན་དེ་མོན་གྷོ་ཊི་མི་ཁ་དེ་གསུམ་དེ་རེད་མ་གཏོགས་གཞན་དག་བླུག་ཡག་གི་དེ་ཡོད་མ་རེད་བ། མེད་བཟོས་ཡོད་ད་གང་ལྟར། མོན་གྷོ་དེ་ལ་སྲུང་ཐུབ་ཀྱི་ཡོད་པ་ཡིན་ན་ཡང་མོན་གྷོ་དེ་མི་ཚང་མ་གི་སྲུང་མ་ཡིན་པ་བྱས། ཨ་ནི་སྲུང་དུ་ས་ཁོ་བགོ་བཤའ་བརྒྱབ། ཁྱིམ་ཁ་བགོ་བྱེད་དུས། ཁྱིམ་ཁ་གསུམ་རེ་གསུམ་རེ་གི་སྤྱི་འཐུས་རེ་རེ་བླུག་གི་ཟེར་ལབ་པ་ཡིན་ན་གང་ལྟར་མི་གཅིག་ལ་སྤྱི་འཐུས་གཅིག་མ་གཏོགས་བླུག་ཡ་ཡོད་མ་རེད་བ། ཨོ་ཨ་རི་དང་རྒྱ་གར་གི་གྲོས་ཚོགས་འོག་མ་འོས་བླུག་སྟངས་དེ་འདུག་སེ་ཆགས་འདུག་བ། ད་ཨ་རི་གི་གྲོས་ཚོགས་གོང་མ་སེ་ནེ་ཊར་གཉིས་ཟེར་ཡ་དེ་ཡང་མངའ་སྡེ་ཚང་མ་ལ་ཆ་མཉམ་རེད། མི་མང་ན་འདྲ་ཉུང་ན་འདྲ། ཨོ་དེ་གཙོ་བོ་དེ་མངའ་སྡེ་ཁོ་རང་མངའ་སྡེ་གཅིག་ཐོབ་ཐང་ཡོད་པ། མངའ་སྡེ་དེ་གི་སྐུ་ཚབ་ཀྱི་མཚོན་དོན་བྱས་ཡོང་དུས། ཁོ་མི་མང་ཉུང་སྐད་ཡོད་མ་རེད་བ། ང་ཚོ་འཛམ་བུ་གླིང་ལ་རྒྱལ་ཁབ་ག་ཚད་ཡོད་ཡིན་ན་རྒྱལ་ཁབ་ཅིག་གི་ངོ་བོ་དེ་གཅིག་པ་འདྲ་ཆགས་ཡོང་བ་ནང་བཞིན་བྱས་ནས། སེ་ནེ་ཊར་ཟེར་ཡ་དེ་གཉིས་རེ་གཉིས་རེ་ཡོད་དགོས་ཡ་དེ་དེ་རེད། གྲོས་ཚོགས་ཀྱི་འཐུས་མི་རེ་རེ་མེད་པ་ཡིན་ན་ཁོ་མ་འགྲིག་པ་བྱེད་དུས་ཨ་ནི་མང་ཉུང་ཤོར་ཡ་དེ་མངའ་སྡེ་དེ་གི་ནང་ལོགས་ཀྱི་མི་འབོར་མང་ཉུང་གི་དབང་གིས་ཡོང་གི་འདུག་བ། འོ་དེ་གཉིས་ཀྱི་བསྡོམས་པའི་གི་བསྡོམས་ཐོབ་ཅིག་ཡོད་རེད་བ། འོ་དེ་ཨ་རིའི་སྲིད་འཛིན་འོས་བླུག་པའི་སྐབས་ཀྱི་གྲངས་ཀ་བརྩི་རྒྱུ་བ་དེ་ཆགས་བསྡད་པ་རེད། ཨེ་ལེག་ཊོ་རལ་ཀོ་ལེ་ཇི་ཟེར། ཕྱིས་སུ་ཌི་སི་ལ་འོས་བླུག་ཡག་ཐོབ་ཐང་མེད་ཡིན་ཙང་རྩོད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 ་ནས་མཐའ་སྔ་མ་དེ་སྲིད་འཛིན་འོས་བླུག་པའི་སྐབས་སུ་ཨེ་ལེག་ཊོ་རལ་ཀོ་ལེ་ཇི་གསུམ་སྤྲད་པ་རེད་ཟེར། ཡིན་ན་ཡང་གྲོས་ཚོགས་གོང་འོག་གཉིས་ཀྱི་ཐོབ་ཐང་ད་རུང་རག་ཡོད་མ་རེད། མུ་མཐུད་རྩོད་བསྡད་ཀྱི་ཡོད། ཡིན་ན་ཡང་ཕལ་ཆེར་རག་ཡ་ཡོད་པའི་བཟོ་འདྲ་གང་ཡང་རེད་མི་འདུག་ང་ཚོ་གྲོས་ཚོགས་ནང་ལོགས་ལ་ཇོ་ནང་གི་སྤྱི་འཐུས་རྩོད་པ་ནང་གི་ཆགས་ཡོད་ས་རེད་བསམ་ས་འདྲ་བོ་རེད་ཤག་དེ་ནས་ཁ་ཤས་ཅིག་གིས་རྒྱ་གར་གྱི་སྲིད་བློན་དེ་གཙོ་བོ་ཡིན་ཙང་སྲིད་བློན་འོས་ག་འདྲས་སེ་བླུག་དགོས་རེད་ཟེར་བཀའ་འདྲི་གནང་མཁན་དང་། ཨ་ནི་ངས་ཁ་སང་རྒྱ་གར་གྱི་སྲིད་འཛིན་འོས་བླུག་པའི་སྐོར་དེ་ཞུས་པ་རེད། དེ་ཁྱོད་ནོར་མེད་འགྲོ། དེ་སྲིད་བློན་ཡིན་རྒྱུ་རེད། གཙོ་བོ་དེ་སྲིད་བློན་ཡིན་ཙང་སྲིད་བློན་དེ་འོས་བླུག་ཡ་དེ་དང་ཁྱོད་སྲིད་བློན་སྲིད་འཛིན་གཉིས་ནོར་དེ་ཡིན་ས་རེད་འདྲ་ཅེས་གསུངས་བསྡད་ཀྱི་འདུག་ངས་སྲིད་འཛིན་འོས་བླུག་རེད་ཟེར་ལབ་འདུག་ན་དེ་ནོར་ཡོད་མ་རེད། སྲིད་འཛིན་འོས་དེ་ག་རང་ཁོ་ངས་ཁ་སང་ཞུས་དེ་ག་རང་རེད། ད་སྲིད་བློན་འོས་བླུག་རེད་ཟེར་ལབ་འདུག་ན་དེ་ང་ཁ་ནོར་བ་རེད། སྲིད་བློན་འོས་བླུག་དགོས་ཡོད་མ་རེད། རྒྱ་གར་གྱི་ནང་ལོགས་ལ་ཁོ་གྲོས་ཚོགས་ཀྱི་ལམ་ལུགས་ཡིན་ཙང་གྲོས་ཚོགས་ནང་ལོགས་ལ་སུ་གྲངས་མང་གི་རྒྱལ་ཁ་ཐོབ་པ་ཡིན་ན། ཚོགས་པ་དེ་ག་རང་གི་ཁོ་སྲིད་བློན་ཡང་ནང་ཁུལ་ནས་འདེམས་འགྲོ་ཡ་ཅིག་རེད་བ། དེ་མ་གཏོགས་གྲོས་ཚོགས་གོང་འོག་གི་འཐུས་མི་ནང་བཞིན་དང་སྲིད་འཛིན་ནང་བཞིན་ས་གོ་ས་གོ་ནས་འོས་བླུག་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་མ་རེད། ཚོགས་པ་རང་གིས་ཐག་བཅད་ཡ་ཅིག་རེད། ཚོགས་པ་གཅིག་གིས་གཞུང་བཟུང་མ་ཐུབ་ན་གཉིས་གསུམ་མཉམ་སྡེབ་བྱས་ནས། ད་ཚོང་རྒྱག་གི་རྒྱག་གི། ཚོང་སྒྲིག་གི་སྒྲིག་གི་བྱས་ནས་ད་གཞུང་བཟུང་ཡ་ཡོད་རེད་བ། དེ་ནས་འོ་དེ་ཁོ་རང་ཚོ་ནང་ཁུལ་གྱི་སྐད་ཆ་རེད་མ་གཏོགས་ཀྱི་སྲིད་བློན་དེ་དམིགས་བསལ་གྱི་འོས་བླུག་དགོས་ཀྱི་ཡོད་མ་རེད་བ། འོ་དེ་ཕལ་ཆེར་ད་དེ་མཐུན་གྱི་མེད་འགྲོ་བསམ་གྱི་འདུག་དེ་ནས་དྲི་བ་གཅིག་ལ། རྒྱ་གར་གྲོས་ཚོགས་གོང་མ་དང་ཨ་རི་གྲོས་ཚོགས་གོང་མ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ཟེར་ཆེད་དྲི་བ་ཅིག་འདུག་བ། དེ་གི་ཁྱད་པར་སྤྱིར་བཏང་ནས་ཕྲ་མོ་དེ་འདྲ་མང་པོ་ཡོད་རྒྱུ་རེད། ཡིན་ན་ཡང་གྲོས་ཚོགས་གོང་འོག་ཟེར་ནས་ཅིག་གཉིས་ཡོང་དགོས་ཡ་དེ་ཕར་བྱས་པ་གཅིག་གིས་གཅིག་ལ་དཔེ་བཏང་ནས་བྱས་ཡོང་བསྡད་དུས་རྩ་བའི་གི་སྒྲོམ་གཞི་དེ་ཚོ་ཕར་བྱས་པ་དེ་འདྲ་པོ་འདྲ་པོ་ཡིན་ས་རེད། ད་འོས་བླུག་སྟངས་དང་འབྲེལ་བའི་ཁྱད་ཆོས་གཙོ་བོ་གཅིག་ག་ཡོད་རེད་ཟེར་ན། རྒྱ་གར་གྱི་གྲོས་ཚོགས་གོང་མ་དེ་གྲོས་ཚོགས་འོག་མ་ནང་བཞིན་ཡང་ས་གནས་ཀྱི་མི་འབོར་ལ་དཔག་པའི་མངའ་སྡེ་སོ་སོ་ལ་མང་ཉུང་ཡོང་གི་འདུག་བ། མངའ་སྡེ་མི་འབོར་མང་བ་ལ་གྲོས་ཚོགས་འོག་མ་གི་སྤྱི་འཐུས་མང་བ་ཡོད་རེད་ལ། གྲོས་ཚོགས་གོང་མ་དེ་ཡང་མང་བ་འདུག་བ། དེ་ནས་ཨ་རི་ལ་ཡིན་ན་གྲོས་ཚོགས་གོང་མ་གི་སྤྱི་འཐུས་གཉིས་གཉིས་གཉིས་དེ་ཆ་མཉམ་རེད། མངའ་སྡེ་ཚང་མ་ལ་མི་མང་ན་འདྲ་ཉུང་ན་འདྲ་ལྷོ་ལ་ཡོད་ན་འདྲ་བྱང་ལ་ཡོད་ན་འདྲ། མངའ་སྡེ་ས་གནས་ག་རེ་ཡིན་ན་ཁྱད་པར་ཅི་ཡང་ཡོད་མ་རེད། སེ་ནེ་ཊར་གཉིས་རེ་གཉིས་རེ་དེ་ཁོ་གཅིག་གྱུར་གྱི་ཆ་མཉམ་བྱས་ནས་མངའ་སྡེ་རེ་རེ་དེ་རྒྱལ་ཕྲན་ཟེར་ན་རེད། མངའ་སྡེ་རེ་རེའི་ཐོབ་ཐང་དེ་གཅིག་པ་ཡིན་པའི་གི་མཚོན་ཡག་གི་ཆེད་དུ་སེ་ནེ་ཊར་གཉིས་རེ་གཉིས་རེ་གཉིས་རེ་དེ་ཆ་མཉམ་རེད། ད་རྒྱ་གར་ལ་མངའ་སྡེ་རེ་རེ་ལ་ཆ་མཉམ་མི་འདུག་བ། ཁོ་མི་འབོར་ལ་དཔག་པའི་གྲོས་ཚོགས་འོག་མ་ནང་བཞིན་བྱས་ནས། དེ་ཡོང་དུས་དེ་མ་འདྲ་བའི་ཁྱད་པར་ཅིག་མེད་འགྲོ། དེ་ནས་རྒྱ་གར་གྱི་སྲིད་འཛིན་འོས་བླུགས་པའི་སྐབས་སུ་མངའ་སྡེ་གི་གྲོས་ཚོགས་དང་དེ་འདྲའི་ལབ་པ་རེད། ད་མངའ་སྡེ་མ་ཡིན་པ་དེ་འདྲའི་ཁ་ཤས་ཡོད། ངས་ཞིབ་ཕྲ་ད་ཞུ་དགོས་གལ་མི་འདུག་བསམ་སོང་། རྒྱ་གར་ལ་མངའ་སྡེ་དང་མངའ་ཁོངས་ཟེར་ལབ་ན་འགྲིག་གི་མེད་འགྲོ། སྡེ་ཚན་ཆེ་ཡ་འདྲ་བ་གཉིས་འདུག་བ། མངའ་སྡེ་གི་ཐོབ་ཐང་མེད་མཁན། བོད་ནང་ལོགས་ནས་ན་ཁ་ཤས་དེ་ཚོ་ལ་ཐད་གཏོགས་གྲོང་ཁྱེར་དང་ཐད་གཏོགས་ཀྱི་མངའ་ཁོངས་འདྲ་བ་ཅིག་ལབ་གི་འདུག་བསམ་སོང་། གཞུང་གི་ཐད་ཀར་དེ་བྱས་ཏེ། དཔེར་ན་དཔེ་མཚོན་ད་ལ་དྭགས་དེ་དེ་ཡག་གི་ཡོད་རེད་བ། ཀ་ཤི་མིར་ནས་ཚུར་ཁ་བྲལ་ཚར་བའི་རྗེས་སུ་ཨ་ནི་རྒྱ་གར་གཞུང་གི་མངའ་ཁོངས་མ་གཏོགས་མངའ་སྡེ་གི་ཐོབ་ཐང་དེ་སྤྲད་ཡོད་མ་རེད། འོ་དེ་གི་ཚོད་འདྲ་བ་དེ་རྒྱ་གར་ལ་བདུན་བརྒྱད་ཅིག་འདུག་བ། བདུན་བརྒྱད་ཅིག་གི་ནང་ལོགས་ནས་ད་ལྡི་ལི་དང་གཅིག་ཏུ་ལྷོ་ཕྱོགས་ཀྱི་དེ་ག་རེ་ཟེར་ཏེ། པོན་ཌི་ཅེ་རི་ཡིན་ནོ་ཅི་རེད། ད་ནི་ནམ་རྒྱུན་དེ་དྲན་དེ་གི་ཕལ་ཆེར་པོན་ཌི་ཅེ་རི་རེད། འོ་དེ་གཉིས་དེ་ཡང་ཏོག་ཙམ་ཐོབ་ཐང་ཆེ་རེད་ཤག་དེ་ལས་གཞན་པའི་མངའ་ཁོངས་ལྷག་མ་དྲུག་བདུན་ཅིག་ཡོད་རེད། དེ་ཚོ་ལས་ཐོབ་ཐང་ཆུང་བ་རེད་ཤག་ས་གནས་གྲོས་ཚོགས་ཡང་མི་འདུག་ད་ད་ལྟ་ལྡི་ལི་དང་པོན་ཌི་ཅེ་རི་གཉིས་པོ་དེ་ས་གནས་ཀྱི་གྲོས་ཚོགས་ཡོད་བསྡད་པ་དང་སྲིད་འཛིན་འོས་བླུག་ཡ་ལ་འོས་བླུག་ཆོག་ཡ་ལ་སོགས་པ་འདི་དེ་འདྲའི་གི་ཡང་ཁོ་ཚོ་ནང་ཁུལ་ལ་ཐོབ་ཐང་གི་ཁྱད་པར་ཏོག་ཙམ་འདུག་བ། ད་དེ་ཚོ་ཞིབ་ཕྲ་དེ་ཡང་ཤེས་དགོས་ན་དུ་ཡང་ཞེ་པོ་གི་རྒྱ་ཆེན་པོ་རེད་བ། ང་ཚོ་ཡང་ཤོག་ཤོག་ཅིག་ཁོང་དུ་ཆུད་ཡ་དེ་ལས་བར་ཆད་རྒྱབ་པ་རེད་བསམ། ངས་ཞིབ་ཕྲ་དེ་ཞུ་མེད། ཡིན་ན་ཞིབ་ཕྲ་སོང་ཡིན་ན་ཁྱད་པར་ཏོག་ཙམ་ཏོག་ཙམ་ཡོད་བསྡད་པ། དེ་ག་ནང་བཞིན་རྒྱ་གར་ལ་ཡིན་ན་རྐུབ་བཀྱག་31་འདུག་བ། ངས་ཁ་སང་ཁྱོ་ག་གི་སྤྱི་འཐུས་10་བླུགས་པའི་ནང་ལོགས་ལ་བུད་མེད་གཉིས་དགོས་རེད་ཟེར་ལབ་ཡ་གི་ཚབ་ཏུ་ཁྱོ་ག་ཟེར་མ་ལབ་པ་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་ལབ་ཀྱི་འདུག་ཡིན་ན་ཡང་ཆོས་བརྒྱུད་སྤྱི་འཐུས་10་ཡོད་མ་རེད་བ། དེ་ཁ་ནོར་བ་ཧ་མི་གོ་ཡ་ད་གང་ཡང་མི་འདུག་གང་ལྟར་ང་ཚོ་ཁྱོ་ག་གི་སྤྱི་འཐུས་10་བླུགས་པ་ལ་བུད་མེད་གཉིས་ངེས་པར་དུ་བླུག་དགོས་ཟེར་གྱི་ཡོད་རེད་བ། འོ་དེ་ནང་བཞིན་ཡང་རྒྱ་གར་ལ་31་མང་པོ་ཡོད་རེད། རིགས་དམན་པ་དང་། དེ་ནས་ད་རིགས་རྒྱུད་དང་དེ་འདྲའི་གི་སྡེ་ཤོག་དེ་འདྲ་འདུག་བ། རིགས་དམན་པ་དང་སྡེ་ཤོག་དེ་ཚོ་ཡང་ཁོ་རང་གཞུང་ལ་དེབ་སྐྱེལ་བྱས་བཞག་པའི་གི་དེ་དགོས་ཀྱི་ཡོད་རེད། ད་མ་གཏོགས་ཡང་དེ་ག་ཚད་ཅིག་ཡོང་གི་ཡོད་མ་རེད། དེ་ཚོ་ལ་ཡང་འཚང་ཁ་ཆེན་པོ་ཡོད་བསྡད་པ། ཡང་ཨ་རི་ལ་མངའ་ཁོངས་ཀྱི་དེ་ཡོད་རེད། ད་ལྟ་ཨེ་ཤེ་ཡ་གླིང་ཕྲན་གྱི་ནང་ལོགས་ལ་འཇར་པན་དང་རྒྱ་ནག་དང་ཐག་ཉེ་ས་གི་གླིང་ཕྲན་དེ་འདྲ་མང་པོ་ཨ་རིའི་མངའ་ཁོངས་ཡིན་པ། མངའ་སྡེ་དང་དེ་འདྲ་མ་ཡིན་པ་དེ་འདྲ་འདུག་བ། དེ་ཚོ་གི་ཡང་འཐུས་མི་དེ་འདྲ་ཟུར་ཉན་གྱི་བཟོ་འདྲ་ལབ་ན་འགྲིག་མེད་འགྲོ། གྲོས་ཚོགས་ནང་ཡོང་ཆོག་ཡ། ཡིན་ན་འོས་བླུག་མི་ཆོག་ཡ། སྐད་ཆ་བཤད་ཆོག་ཡ། ད་སྐད་ཆ་བཤད་ཆོག་ཡ་དེ་གྲོས་ཚོགས་ཀྱི་ནང་ལོགས་ལ་ལྷག་པར་དུ་གཞུང་དང་ལྟ་བ་མ་མཐུན་པའི་སྐད་ཆ་བཤད་ཆོག་ཡ་དང་། དེ་གི་འབོད་སྒྲ་དང་བདེ་སྡུག་དེ་གོ་བ་བྱེད་ཡ་དེ་ད་དམངས་གཙོའི་ནང་ལོགས་ནས་རྩ་ཆེན་པོ་ཞེ་པོ་བརྩི་གི་འདུག་བ། འོ་དེ་ལ་བརྟེན་ནས་རྒྱ་གར་ཡིན་ན་རིགས་དམན་པ་དང་ནི་རིགས་རྒྱུད་ཀྱི་སྡེ་ཤོག་དེ་ཚོ་གི་འཐུས་མི་དམིགས་བསལ་གྱི་ས་ཁོངས་སྤྲད་ནས་དགོས་ཡ། པ་ཀི་སི་ཐན་ཡིན་ན་གྲངས་ཉུང་མི་རིགས་ཀྱི། གྲངས་ཉུང་མི་རིགས་མ་རེད། གྲངས་ཉུང་ཆོས་ལུགས་ཀྱི་འཐུས་མི་ཡོད་རེད། ཁོ་རང་ཚོ་ཁ་ཆེ་རེད་བ། ཁ་ཆེ་མ་ཡིན་པ་གི་གྲངས་ཉུང་གི་ད་ཧིན་དུ་དང་ནང་པ་དང་སིག་དང་ག་ཚད་ཡོད་པ་ཡིན་ན་དེ་ཚོ་གི་ཆོས་ལུགས་ཀྱི་འཐུས་མི་10་ཐམ་པ་ཡོད་རེད་བ། པ་ཀི་སི་ཐན་གྱི་གྲོས་ཚོགས་ཀྱི་ནང་ལོགས་ལ། དེ་ཚོ་དེ་ཡོད་དགོས་ཡ་དེ་ག་རེ་ཟེར་ན། ཁོ་ཚོ་གྲངས་ཀ་ཉུང་ཉུང་ཡིན་ཙང་རྦད་དེ་ནག་ཚོགས་ཐེབས་སོང་བ་ཡིན་ན། བདེ་བ་སྡུག་བསྔལ་དེ་ཤེས་ས་མེད་པ་ཡིན་ན་འགྲིག་གི་མེད་ཡིན་ཙང་། ཁོ་ཚོ་ལ་དམིགས་བསལ་གྱི་ཡང་ཐོབ་ཐང་སྤྲད་ཀྱི་འདུག་བ། དེ་ག་ནང་བཞིན་སིང་ག་པུར། སིང་ག་པུར་ལ་ཡང་དེ་འདྲའི་གི་གྲོས་ཚོགས་ཀྱི་འཐུས་མི་ལ་31་ཡོད་རེད། གྲངས་ཉུང་མི་རིགས་ལ། ཁོ་རང་ཚོ་རྒྱ་རིགས་རེད་དེ་ཡོད་རེད། མང་བ་དེ་གྲངས་མང་དེ་རྒྱ་རིགས་ཡིན་ཙང་། ཨ་ནི་རྒྱ་གར་གྱི་རིགས་དང་མ་ལེ་ཤི་ཡ་གི་རིགས་དང་ད་གཞན་དག་རྒྱ་རིགས་མ་ཡིན་པའི་ཚང་མ་གི་མི་རིགས་ཀྱི་མཚོན་དོན་ཡོད་བསྡད་པ་གི་ཡང་སྤྱི་འཐུས་ཀྱི་རྐུབ་བཀྱག་31་འདུག་བ། དེ་ས་ཁོངས་ལ་ཁོ་ཚོ་གྲངས་ཀ་ཡོད། ཁོ་ཚོ་ཡང་འོས་བསྡུ་ས་ཁོངས་དེ་འདྲ་ཡོད་རེད་བ། ཕལ་ཆེར་གྲངས་ཉུང་མི་རིགས་ཀྱི་འཐུས་མི་ཡོད་དགོས་ས་ཀྱི་ས་ཁོངས་དེ་ལ་17་ཙམ་ཅིག་འདུག་བསམ་སོང་ད། དེ་གི་17་དེ་གི་ནང་ལོགས་ནས་ཡིན་གཅིག་མིན་གཉིས་ཀྱི་མ་མཐའ་ལས་གྲངས་ཉུང་མི་རིགས་གཅིག་དགོས་ཀྱི་ཡོད་རེད། ཡང་ན་རྒྱ་གར་ཡང་ན་མ་ལེ་ཤི་ཡ་འདྲ་བོ། གང་ལྟར་རྒྱ་རིགས་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། དེ་ག་རེ་ཟེར་ན་ལུང་པ་དེ་རྒྱ་གར་ག་རེ་ཟེར་ཏེ་རྒྱ་རིགས་ཀྱི་གྲངས་མང་ཡིན་ཙང་། ནི་མི་རིགས་གཞན་པ་དེ་ཚོ་ཉུང་བ་དེ་ཚོ་ལ་ཅིག་ཐུབ་ཚོད་དང་དེ་འདྲས་ཆགས་ཀྱི་ཡོད་པ་ཡིན་ན་དེ་སྐད་རྒྱབ་ས་ཅིག་དགོས་ཀྱི་ཡོད་རེད་བ། ཁང་པ་ནང་ཡར་འཛུལ་སྐད་རྒྱབ་དུས་ན་གོ་གི་མ་རེད་བ། གཞུང་གི་ལས་ཁུངས་ནང་ཅིག་བརྗོད་ཡ་ཡོད་རེད་དེ་ལས་ཁུངས་ཡར་མ་བརྗོད་ན་ནི་བྱེད་ས་སྐད་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་གྲོས་ཚོགས་ཁོ་རང་གི་ནང་ལོགས་ལ་དེ་ཡར་ལངས་ནས་གྲོས་ཚོགས་ཁོ་རང་གི་ནང་ལོགས་ལ་གཞུང་གི་སྲིད་འཛིན་དང་སྲིད་བློན་གནད་ཡོད་མི་སྣ་གི་ལན་རྒྱབ་དགོས་ཡ་ཞིག་བཟོ་ཡ་གི་ཆེད་དུ་རྐང་བཙུགས་ནས་ཁོ་ཚོ་དེ་བཞག་འདུག་བ། དེ་མཚོན་པའི་ད་འཛམ་བུ་གླིང་དེ་ལས་གྲོས་ཚོགས་ཀྱི་ལམ་ལུགས་དེ་གི་ནང་ལོགས་ལས་ལྟ་ཡ་མང་པོ་ཞིག་ཡོད་རེད། ཕྱོགས་ཚར་གཅིག་ལས། ད་ལྟ་རྒྱ་གར་མང་པོ་ཅིག་གིས་སྤྱི་འཐུས་འོས་བླུགས་པའི་སྐབས་སུ་ཚོགས་པ་གི་མིང་མ་གཏོགས་མི་སྒེར་ལ་འོས་བླུགས་མ་རེད། ཡོ་རོབ་ནང་ལ་ཧ་ཅང་མང་པོ་ཡོད། ཕལ་ཆེར་འཇར་མན་དང་ཧྥ་རན་སི་དེ་ཚོ་དེ་འདྲ་ཡིན་བསམ་སོང་ད། རྒྱལ་ཁབ་ཆུང་བ་དང་གྲངས་མེད་པ་ཅིག་ཡོད། ད་ལྟ་ང་ཚོ་ཡོངས་གྲགས་ཀྱི་ཧ་གོ་བསྡད་ཀྱི་ད་དམག་དང་འབྲེལ་ནས་ཨི་ཟི་རལ་ཟེར་དེ་ཚོ་ཕལ་ཆེར་དེ་འདྲ་རེད། ཚོགས་པ་མ་གཏོགས་ཀྱི་མི་སྒེར་འོས་བླུགས་ཡོད་མ་རེད། ང་ཚོ་ཡིན་ན་ད་མི་སྒེར་འོས་བླུགས་བསྡད་རེད་བ། ངས་འདི་ལབ་དགོས་ག་རེ་ཟེར་ན་ང་རང་ཚོ་བོད་པ་གི་འོས་བླུགས་སྟངས་བྱས་པ་རེད་བ། དེ་མ་གཏོགས་གཞན་དག་མགོ་མ་ཚོས་པ་བྱས་ནས་ཕལ་ཆེ་བ་འཛམ་བུ་གླིང་ཚང་མ་འོས་བླུགས་སྟངས་དེ་འདྲ་འདྲ་མེད་འགྲོ་བསམ་ནས་ཞུ་ན་ཅི་ཤེས་བསམ་གི་འདུག་ཁ་ཤས་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། བྱས་ཙང་མ་འདྲ་བ་ཞེ་པོ་རེད། ཨི་ཟི་རལ་འདྲ་ཅིག་ཡིན་ན། ད་ཨི་ཟི་རལ་ཡིན་ན་འདྲ་མིན་ན་འདྲ་ཚོགས་པ་འོས་བླུགས་མཁན་གྱི་རྒྱལ་ཁབ་དེ་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། ད་ཚོགས་པ་ཚོགས་པ་འགྲན་བསྡུར་བྱེད་ཀྱི་ཡོད་རེད་བ། འོས་བླུགས་མཁན་གྱི་ཚོགས་པ་དེ་ཚོར་འོས་བླུགས་ཀྱི་རེད། ཚོགས་པ་ཨེ། ཚོགས་པ་བྷི། ཚོགས་པ་སི། ག་རེ་ཡིན་ན་དེ་ལ་འོས་བླུགས་ཡོང་དུས། ད་དེ་བརྒྱ་ཆ་ཅིག་སླེབས་ཀྱི་རེད་བ། སྤྱི་འཐུས་100་ཡོད་ས་གི་རྐུབ་བཀྱག་100་ཡོད་ས་གཅིག་གི་ནང་ལོགས་ལ་ནི་ཚོགས་པ་གསུམ་གྱི་འཚང་ཁ་རྒྱག་གི་ཡོད་པ་ཡིན་ན་མི་མང་གི་འོས་དེ་ཚོགས་པ་ལ་བླུགས་ཡོང་གི་ཡོད་རེད་བ། ཚོགས་པ་གཅིག་ལ་འོས་བརྒྱ་ཆ་50་ཐོབ་འདུག་ན་སྤྱི་འཐུས་50་དེ་ཚོགས་པ་དེ་ལ་རག་གི་ཡོད་རེད། དེ་སྤྱི་འཐུས་50་སུ་བཞག་མ་བཞག་དེ་ཚོགས་པ་ཁོ་རང་གི་ནང་ཁུལ་ནས་ཐག་བཅད་རེད། ཚོགས་པ་གཞན་པ་གཉིས་འདི་ལ་གཅིག་ལ་20་འདྲ་བ་དང་གཅིག་ལ་ད་དེ་གི་ལྷག་མ་ག་ཚོད་ལྷག་གི་ཡོད་ན། འོ་དེ་ཐོབ་པ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་གྲངས་ཀ་དེ་དེ་ག་ཚོད་ཅིག་ཐོབ་གི་ཡོད་རེད། དེ་ཚོགས་པ་ཁོ་རང་རང་གི་ཐག་བཅད་ཡ་རེད་མ་གཏོགས་མི་མང་གི་མི་རེ་རེ་གིས་འོས་བླུགས་ཡོད་མ་རེད། འོ་དེ་གི་ལམ་ལུགས་དེ་ཡང་རྒྱལ་ཁབ་མང་པོ་ཞེ་པོ་ཅིག་འདུག་བ། དེ་གཅིག་རེད། ད་དེ་ལས་ཡ་མཚན་གཅིག་ལ། ཁ་ཤས་ཅིག་གིས་ཚོགས་པ་ལ་འོས་བླུགས། ཚོགས་པ་གསུམ་འགྲན་བསྡུར་བྱས། མངའ་སྡེ་གཅིག་གི་ནང་ལོགས་ལ་ཚོགས་པ་གསུམ་འགྲན་བསྡུར་བྱས། མངའ་སྡེ་དེའི་ནང་ལ་རྐུབ་བཀྱག་10་ཡོད་པ་ཆ་བཞག་ན། ཚོགས་པ་གསུམ་གྱི་འོས་བླུགས་འོང་དུས། ཚོགས་པ་གཅིག་ལ་འོས་གཅིག་གི་མང་བ་ཆགས་པ་ཡིན་ན། མི་གཅིག་གི་འོས་དེ་ཁོ་ལ་མང་བ་ཡོད་པ་ཡིན་ན། རྐུབ་བཀྱག་10་ཁེ་ཁོ་ཁེ་འགྲོ་ཡ་ཅིག་ཡོད་བ། ད་ནི་སྔོན་མ་དེ་ཚོ་ཡིན་ན་བགོ་བཤའ་རྒྱག་གི་འདུག་བ། ཁོ་ལ་བརྒྱ་ཆ་50་ཐོབ་ཡོང་ན། རྐུབ་བཀྱག་50་བྱས། 20་ཐོབ་མཁན་དེ་ལ་རྐུབ་བཀྱག་20་བྱས། 20 30་ཐོབ་མཁན་དེ་ལ་རྐུབ་བཀྱག་30་བྱས་ནས། ཁོ་མང་ཉུང་བགོ་བཤའ་ཅིག་རྒྱག་གི་འདུག་མངའ་སྡེ་ག་རེ་ཟེར་རྒྱལ་ཁབ་ཁ་ཤས་དེ་བགོ་བཤའ་སྐོར་རྒྱག་གི་ཡོད་མ་རེད། རྐུབ་བཀྱག་100་དེ་ཚོགས་པ་གསུམ་གྱིས་འགྲན་བསྡུར་བྱས་ཡོང་དུས། གཅིག་ལ་50་ཐོབ་ན། གཉིས་ལ་ད་50་ཐོབ་ཡ་ཡོད་མ་རེད། གཉིས་ཡོད་རེད་བ། གཉིས་དེ་རྐུབ་བཀྱག་གཅིག་ཡོད་མ། 50་ཐོབ་མཁན་དེ་གི་རྐུབ་བཀྱག་100་ཚང་མ་ཁོས་ཁྱེར་འགྲོ་གི་འདུག་བ། དེ་འདྲའི་གི་ལུགས་སྲོལ་ཡང་མང་པོ་ཡོད་བསྡད་པ་རེད་འདུག་བ། དམངས་གཙོ་གི་ལུགས་སྲོལ་ནང་ལོགས་ལ། བྱས་ཙང་དམངས་གཙོ་གི་འོས་བསྡུ་དེ་གི་ལམ་དང་ལུགས་སྲོལ་ཟེར་ཡོང་དུས་ད་རྟ་མོག་རོ་གི་སྤུ་ནང་བཞིན་མ་འདྲ་བ་ཞིག་ད་དེ་ཡོང་དགོས་ཡ་དེ་མི་རིགས་སོ་སོ་གི་ཁྱད་ཆོས། གཅིག་ནི་ས་ཁོངས་རིག་གཞུང་། ད་གཙོ་བོ་གཅིག་རིག་གཞུང་ཆགས་ཀྱི་འདུག་བ། ད་རིག་གཞུང་གི་ནང་ལོགས་ཕར་ཕྱེ་ན་འགྲིག་གི་མེད་འགྲོ། ཨ་ནི་སྐད་ཡིག་དང་ཆོས་ལུགས་གཉིས་དེ་ཡང་རྙོག་དྲ་ཚ་ཤོས་ཅིག་ཆགས་ཡོད། སྐད་ཡིག་ལ་བརྟེན་ནས་ནུབ་ཕྱོགས་ཀྱི་རྒྱལ་ཁབ། ཡར་ཐོན་ཅན་གྱི་རྒྱལ་ཁབ། དམངས་གཙོ་གི་རྒྱལ་ཁབ། ད་ དཔེ་དེ་མཐུན་རྐྱེན་ཡག་པོ་ཡོད་མཁན་རྒྱ་སྐད་མང་པོ་ཅིག་སྐད་ཡིག་ལ་བརྟེན་ནས་ནི་གཞུང་གི་དབང་ཆ་ཆ་བགོས་བྱེད་དགོས་ཡ་དཔེ་རྙོག་དྲ་ཆེན་པོ། ད་ལྟ་སྦེལ་ཇམ་ནས་བཞུགས་མཁན་དེ་ཚོ་ཡིན་ན་ཕལ་ཆེར་ཧ་གོ་མདོག་ཁ་པོ་རེད་བསམ་གི་འདུག་སྦེལ་ཇམ་རྒྱལ་ཁབ་ཆུང་ཆུང་དེ་སྐད་ཡིག་གི་ས་ཁོངས་ཀྱི་ཐོག་ནས་ནི་དབང་ཆ་ཆ་བགོས་བྱེད་དགོས་ཡ་དང་དེ་གི་དཀའ་ངལ་དང་མང་པོ་ཅིག་ཡོང་གི་སྐོར་དེ་ཤེས་གི་རེད་བ། ད་ལྟ་དམག་འཁྲུག་རྒྱག་བསྡད་ཡ་གི་ལེ་པི་ནོན། ཚང་མས་ཧ་གོ་གི་རེད། ལེ་པི་ནོན་ཡིན་ན་ད་ཆོས་ལུགས་ཀྱི་རྙོག་དྲ། ཆོས་ལུགས་ཀྱི་དབང་ཆ་ཆ་བགོས་བྱེད་དགོས་ཡོད་རེད། སྲིད་འཛིན་དེ་ཡིན་གཅིག་མིན་གཉིས་ཡེ་ཤུ་ཅིག་དགོས་ཡོད་རེད། གྲོས་ཚོགས་ཚོགས་གཙོ་དེ་ཡིན་གཅིག་མིན་གཉིས་ཁ་ཆེ་ཅིག་དགོས་ཡོད་རེད། ཨ་ནི་ཁ་ཆེ་ལ་ཕྱི་རྒྱལ་གཅིག་ལ་ཡིན་གཅིག་མིན་གཉིས་ཤི་ཡ་དགོས་ཡོད་རེད། གཉིས་གཉིས་གཉིས་ལ་ཡིན་གཅིག་མིན་གཉིས་སུན་ནི་དགོས་ཡོད་རེད། ཨ་ནི་ཡེ་ཤུ་ལ་གཉིས་ཡོད་རེད། ཁ་ཐོ་ལིག་དང་དེ་མ་ཡིན་པ་གཉིས་འདུག་ཁོ་གཉིས་དེ་ཕྱི་རྒྱལ་གཅིག་གི་དཔོན་པོ་ལ་འདི་གཉིས་གཉིས་དཔོན་པོ་ལ་འདི་དགོས་རེད། ཆོས་ལུགས་ཀྱི་རྡོ་སོལ་དབང་ཆ་དོ་མཉམ་བྱས་ནས་ཆ་བགོས་བྱས་ནས་གཞུང་བཟུང་དགོས་ཡ། དམངས་གཙོ་གི་སྒྲོམ་གཞི་བསྟེན་དགོས་ཡ། དེ་མེད་ཡ་ཡིན་ན། དེ་ནི་ཡང་རྙོག་དྲ་ལང་གི་ཡོད་པ། ཡོད་ན་ཡང་ཁོ་དེ་རྙོག་དྲ་གི་གཞི་ཅིག་ཆགས་ཀྱི་ཡོད་པ། མེད་ན་དེ་ལས་རྦད་དེ་འཐོར་འགྲོ་ཡ་གི་ཉེན་ཁ་ཡོད་བསྡད་པ། འོ་དེ་འདྲའི་གི་ད་དཀའ་ངལ་ཞེ་པོ་ཡོད་རེད་བ། ཨི་རག་དེ་ད་དེང་སང་ཕལ་ཆེར་དེ་དབང་ཆ་ཆ་བགོས་ཡིན་ས་ཡོད་བསམ་སོང་། སྔོན་མ་ས་དམ་ཧུ་སེན་སྐབས་སུ་ཡིན་ན་ཁོ་གྲངས་ཉུང་གི་ཆོས་ལུགས་ཅིག་བཙན་པོ་གི་གནས་ཡིན་པ་དེ་བྱེད་ཀྱི་ཡོད་རེད་བ། ད་དེ་མ་གཏོགས་ནས་དམངས་གཙོ་དང་ཚང་མ་གི་ཅིག་བྱེད་ཀྱི་ཡིན་ཟེར་དུས་ཡང་དབང་ཆ་དེ་ཆ་བགོས་འདྲ་བོ་ཅིག་བྱེད་དུས། ད་དེ་ག་ཚོད་ག་ནས་ནས་ཆགས་ཀྱི་ཡོད་མེད་དེ་ངས་ཞིབ་ཕྲ་མི་ཤེས་ཏེ། ད་དེ་འདྲའི་གི་རྙོག་དྲ་ཞེ་པོ་ཡོད་བསྡད་པ་དང་། དེ་ལས་ལྷག་པའི་ཐབས་ལམ་བཙལ་དགོས་ན་ཡང་། ད་རྦད་དེ་དབང་ཆ་གཅིག་སྡུད་ཀྱི་ཞེ་པོ་འདྲ་བོ་ཁོ། དམངས་གཙོ་དང་དེ་འདྲའི་གི་སྨྲ་བརྗོད་དང་ཐོབ་ཐང་རང་དབང་ཚང་མ་འཕྲོག་ན་མ་གཏོགས་གི་ཡང་ཡོང་ཡ་མེད་བསྡད་པ་གི། འོ་དེ་འདྲའི་གི་འཛམ་བུ་གླིང་ད་ལམ་དང་ལུགས་སྲོལ་མང་པོ་ཡོད་བསྡད་པ། ལུགས་སྲོལ་ག་འདྲ་ཅིག་ན་ཡང་དེ་ལས་དགེ་སྐྱོན་མང་པོ་ཡོད་བསྡད་པ། དེ་ཚོ་གི་ནང་ལོགས་ནས་ད་གལ་ཆེ་གལ་ཆུང་བདམས་ཤེས་བདམས་ཤེས། བདམས་པའི་སྐབས་སུ་ས་ཁུལ་དང་མི་རིགས་དང་རིག་གཞུང་དང་སྐད་ཡིག་དང་ཆོས་ལུགས་ལ་དཔག་ནས་ནི་ཁ་ནས་པགས་པའི་སོ་ཟེར་གྱི་སོ་སོ་ལ་ག་རེ་འཚམ་པ་འདུག་རན་པ་འདུག་ལྟ་ཤེས་ལྟ་ཤེས། འོ་བྱེད་དགོས་ཡ་མ་གཏོགས་ཡང་ཚང་མ་ལ་ཁོ་དཔེ་ལྟ་ཡ་དང་ལག་པ་མཉམ་ནས་དེ་བྱེད་ཡ་མེད་བསྡད་པ་ཅིག་དེ་འོ་སི་གི་འགྲོ་སྟངས་ཅིག་ད་མཁས་པ་ཚོས་འགྲེལ་བཤད་འདུག་སེ་རྒྱག་གི་འདུག་བ། དེ་རིང་དེ་འདྲ་འདྲ་བ་ཅིག་ཡིན། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།